སྤྱི་ཟླ་9་པའི་ཚེས་10་རེས་གཟའ་མིག་དམར་ཉིན་ཨ་རི་ཡི་གྲོས་ཚོགས་འོག་མའི་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ཚོས། ཧོང་ཀོང་གི་རང་སྐྱོང་དང་རང་དབང་དེ་བཞིན་རྒྱ་ནག་དམར་ཤོག་ཚོགས་པས་གཏོར་བཤིག་བཏང་ཟིན་པའི་རྐྱེན་གྱིས། རྒྱ་གཞུང་གིས་དེ་སྔོན་ཧོང་ཀོང་ལ་ཡོད་པའི་དམིགས་བསལ་ཁྲིམས་ལུགས་བརྒྱུད་ནས་ཨ་རི་ཡི་སྒྲོམ་གཞི་ལ་སིམ་འཛུལ་བྱ་རྒྱུ་ལ་བཀག་འགོག་བྱ་ཆེད་དུ། ཨ་རི་ཡི་གྲོས་ཚོགས་འོག་མའི་ནང་ཨ་རི་ལ་བཅའ་སྡོད་ཧོང་ཀོང་ཚོང་འབྲེལ་དོན་གཅོད་ཀྱི་དམིགས་བསལ་དབང་ཆ་ཕྱིར་འཐེན་བྱ་རྒྱུ་ཡི་ཁྲིམས་འཆར་གཏན་འབེབས་བྱུང་སྟེ། དེ་རྗེས་གྲོས་ཚོགས་གོང་མའི་ནང་ལ་ཐག་གཅོད་གནང་རྒྱུ་བསྡད་ཡོད་པ་རེད། ཁྲིམས་འཆར་དེ་ཐོག་མར་འདོན་གནང་མཁན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་Chris Smith ལགས་ནས། But three years after the CCP imposed the national security law on Hong Kong, we must deal with this new reality. རྒྱ་ནག་དམར་ཤོག་ཚོགས་པས་ཧོང་ཀོང་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་བཙན་འགེལ་བྱས་ནས་ལོ་3་འགྲོ་བཞིན་པའི་སྐབས་འདིར། ང་ཚོས་དངོས་ཡོད་གནས་སྟངས་གསར་པ་འདི་དང་ལེན་བྱེད་དགོས་པ་དང། དེ་ནི་ང་ཚོ་ཚང་མས་ངོ་ཤེས་པ་དང་བརྩེ་བ་གུས་བརྩི་བྱེད་སའི་ཧོང་ཀོང་དེ་ད་ཆ་རྦད་དེ་མེད་པར་གྱུར་ཟིན་པ་རེད། དེ་སྔོན་རང་དབང་གི་མཁར་རྫོང་ཞིག་ཡིན་པའི་གྲོང་ཁྱེར་དེ་ད་ཆ་རྒྱ་ནག་དམར་ཤོག་ཚོགས་པའི་གསང་ཐང་འཐེན་པའི་ངོ་ཚབ་པ་ཚོས་དབང་སྒྱུར་བྱེད་བཞིན་ཡོད་པ་དང་། ཁོ་ཚོ་ནི་པེ་ཅིང་གི་བདག་པོ་ཚོ་དང་འདྲ་བར་མི་མང་ལ་དྲག་གནོན་བྱེད་བཞིན་ཡོད་པ་རེད། ཧོང་ཀོང་གི་དོན་གཅོད་ལས་ཁུངས་དེ་དག་ནི་དོན་དམ་ལ་པེ་ཅིང་གིས་ཨ་རིའི་ནང་བཙུགས་པའི་དྲིལ་བསྒྲགས་ལས་ཁུངས་ཤིག་ཡིན་པ་དང་། ཧོང་ཀོང་གི་རང་དབང་གཏོར་བཤིག་གཏོང་བ་དང་། བདེན་དོན་སྦས་གསང་བྱེད་སྤྱད་ཅིག་ཆགས་ཡོད་པ་རེད་ཅེས་གསུངས་འདུག། Sebastian, pleading with the world. གོང་ཞུས་ཁྲིམས་འཆར་དེ་ལག་བསྟར་བྱས་པའི་ཉིན་གྲངས་30་ཡི་ནང་ཚུད་དུ་ཝ་ཤིང་ཊོན་དང་ནིའུ་ཡོག་སན་ཧྥ་རན་སི་སི་ཀོ་བཅས་ནང་དུ་ཡོད་པའི་ཧོང་ཀོང་གི་དཔལ་འབྱོར་དང་ཚོང་འབྲེལ་དོན་གཅོད་ཁང་གསུམ་ལ་ད་ལྟའི་ཁེ་དབང་དང་དམིགས་བསལ་དབང་ཆ་ཁྲིམས་མཐུན་ཐོབ་ཐང་བཅས་མུ་མཐུད་དུ་སྤྲོད་དགོས་མིན་གྱི་ཐད་ལ་འཛིན་སྐྱོང་ཁང་གིས་བསྐྱར་ཞིབ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། གལ་ཏེ་ཨ་རིའི་གཞུང་གིས་ཧོང་ཀོང་གི་ཚོང་འབྲེལ་དོན་གཅོད་གསུམ་པོ་དེ་དག་ལ་གཞུང་ཚབ་ཀྱི་ཐོབ་ཐང་མུ་མཐུད་དུ་སྤྲོད་མི་དགོས་པར་ངོས་འཛིན་བྱས་ཚེ། ཧོང་ཀོང་གི་ཚོང་འབྲེལ་དོན་གཅོད་ལས་ཁུངས་དེ་དག་ཉིན་གྲངས་180་ནང་ཚུན་དུ་སྒོ་རྒྱག་དགོས་པ་དང་། ཡང་གལ་ཏེ་དོན་གཅོད་ལས་ཁུངས་དེ་དག་ལ་གཞུང་ཚབ་ཀྱི་ཐོབ་ཐང་མུ་མཐུད་ནས་སྤྲོད་དགོས་པར་ཐག་གཅོད་བྱུང་ཚེ། ཨ་རི་ལ་བཅའ་སྡོད་ཧོང་ཀོང་གི་དོན་གཅོད་ལས་ཁུངས་དེ་དག་ལོ་གཅིག་གམ། ཡང་ན་ཐེངས་རྗེས་མའི་བསྐྱར་ཞིབ་མ་བྱས་བར་དུ་ལས་དོན་མུ་མཐུད་ནས་སྤེལ་ཆོག་གི་ཡོད་པ་རེད། ད་ལྟའི་ཆར་ཧོང་ཀོང་གཞུང་གིས་འཛམ་གླིང་ཡོངས་སུ་དཔལ་འབྱོར་དང་ཚོང་འབྲེལ་དོན་གཅོད་ལས་ཁུངས་ཁྱོན་14་བཙུགས་ཡོད་པའི་ཁོངས་ནས་གསུམ་ཨ་རིའི་ནང་ལ་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ལ་བསྐྱར་དུ་ཚོགས་འགོ་བཙུགས་པའི་གྲོས་ཚོགས་འོག་མའི་ནང་ཁྲིམས་འཆར་30་ཙམ་གྱི་ཐོག་ལ་གྲོས་མོལ་གྱིས་ཐག་གཅོད་བྱས་དང་བྱེད་མུས་ཡིན་པ་དང་། རྒྱ་ནག་གིས་ཨ་རི་ཡི་རྒྱལ་ཁབ་དང་དཔལ་འབྱོར་བདེ་འཇགས་ལ་ཉེན་ཁ་འཕྲད་བཅུག་བཞིན་པ་དེ་ལ་གདོང་ལེན་བྱ་ཆེད་དུ་གོང་ཞུས་ཁྲིམས་འཆར་དེ་དག་གི་ནང་ནས་མང་ཆེ་བ་རྒྱ་ནག་གི་སྐོར་ལ་ཡིན་ཞིང་། གཙོ་ཆེ་བ་ཨ་རི་དང་རྒྱ་ནག་གཉིས་བར་ལ་འཕྲུལ་རིག་ལག་རྩལ་དང་། གཞན་ཡང་ཧོང་ཀོང་དང་ཐའེ་ཝན་གྱི་གནད་དོན། དེ་བཞིན་རྒྱ་ནག་གི་མི་མེད་གནམ་གྲུ་དང་གློག་གི་མོ་ཊ་བཟོ་བྱེད་ཀྱི་གློག་རྫས། རྒྱ་ནག་གི་མི་སེར་ཚོས་ཨ་རི་ཡི་ས་ཞིང་ཉོ་སྒྲུབ་བྱེད་རྒྱུ་ལ་བཀག་སྡོམ་བྱེད་ཕྱོགས་སོགས་ཀྱི་ཐད་ནས་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།